རྣམ་པ་ཚོ་ཁྱེད་རྣམ་པ་བདེ་མོ། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་ནང་གི་བོད་ཡིན། དྲ་བརྙན་ཟིན་ཐོ་བ་བོད་ཀྱི་བུད་མེད་ལྷ་མོ་ལགས་ཁྱོ་ག་ཟུར་པས་མེ་སྲེག་བཏང་ནས་འདས་གྲོངས་སུ་ཕྱིན་པའི་རྗེས་སུ། རྒྱ་ནག་གི་དྲ་དམངས་དང་རྒྱ་ནག་གི་ནང་གི་བུད་མེད་ཐོབ་ཐང་འཐབ་རྩོད་པ་ཚོས་ལྷ་མོ་ལགས་ལ་རྗེས་དྲན་དང་མྱ་ངན་ཞུ་བཞིན་པ་མ་ཟད། རྒྱ་ནག་ཏུ་ཁྱིམ་ཚང་གི་ནང་གཅར་རྡུང་དང་དྲག་སྤྱོད་འགོག་པ་ལ་དྲ་ལམ་ནས་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་འགོ་བཙུགས་སོང་། ཊིག་ཊོག་གམ་རྒྱ་ནག་གི་ཏུའུ་དབྱིན་ནང་དུ་རྗེས་འདེད་པ་མི་གྲངས་འབུམ་དྲུག་ཡོད་པའི་རྒྱལ་རོང་བཙན་ལྷ་ནས་ཡིན་པ་བརྙན་པར་ཟིན་ཐོ་བ་ལྷ་མོ་ལགས་བྱིས་པ་གཉིས་ཀྱི་ཨ་མ་ཡིན་ཞིང་། བོད་ཀྱི་གྲོང་གསེབ་འཚོ་བ་ངོ་སྤྲོད་བྱེད་མཁན་ཞིག་རེད། ཡིན་ན་ཡང་ལྷ་མོ་ལགས་ཀྱི་ཁྱོ་ག་ཟུར་པས་མེ་ལ་བསྲེགས་པ་རེད་ཅེས་པའི་གསར་འགྱུར་ཞིག་དེ་སྔོན་ཐོན་པའི་རྗེས་སུ། སྨན་ཁང་དུ་སྨན་གཡོག་ལ་དྲ་ལམ་དུ་ཞལ་འདེབས་བསྡུས་སྐབས་ཆུ་ཚོད་1་གི་ནང་ལ་རྒྱ་སྒོར་ཁྲི་100་འདུས་ཡོད་པ་བཤད་སོང་། དེའི་རྗེས་ཟླ་བ་ཕྱེད་ཀ་ཙམ་ལ་སྨན་བཅོས་བྱས་ཀྱང་དྲག་སྐྱེད་མ་བྱུང་བར་ཁྲིན་ཏུའུ་གི་སྨན་ཁང་ཞིག་གི་ནང་ནས་སྤྱི་ཟླ་9་པའི་ཚེས་30་གི་ཉིན་ལ་འདས་གྲོངས་སུ་སོང་ཡོད། ཐོག་མ་གནས་ཚུལ་འདི་ཐོན་སྐབས་ལྷ་མོ་ལགས་ཀྱི་ཁྱོ་ག་ཟུར་པ་ནི་རྒྱ་རིགས་རུས་མིང་ལ་ཐང་ཟེར་བ་ཞིག་ཡིན་པ་བཤད་ཀྱང་། ཕྱིས་སུ་རྒྱ་རིགས་ཡིན་པའི་སྐོར་གྱི་གནས་ཚུལ་དེ་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་གྱི་མི་འདུག་གང་ལྟར་ལྷ་མོ་ལགས་ཀྱི་གནས་ཚུལ་འདི་དང་སྦྲགས་ནས་རྒྱ་ནག་གི་ནང་གི་བུད་མེད་ཚོགས་པ་དང་ཕོ་མོ་འདྲ་མཉམ་གྱི་ཐོབ་ཐང་འཐབ་རྩོད་པ། གཞན་ཡང་རྒྱ་ནག་དྲ་དམངས་བཅས་ཀྱིས་ཁྱིམ་ནང་གི་དྲག་སྤྱོད་འགོག་པ་ལ་ལས་འགུལ་སྤེལ་བཞིན་འདུག་གཞན་ཡང་ད་ལྟ་བོད་ཀྱི་བུད་མེད་བརྙན་པར་ཟིན་ཐོ་བ་ཞིག་ཁྱོ་ག་ཟུར་པས་མེ་སྲེག་བཏང་བ་དེའི་སྐོར་རྒྱལ་སྤྱིའི་གསར་ཁང་ཁག་གིས་གནས་ཚུལ་སྤེལ་བཞིན་འདུག་ཐེངས་འདིའི་དྲ་ནང་གི་བོད་ཀྱི་ལེ་ཚན་དུ་ལས་རིམ་དམིགས་བསལ་བ་ཞིག་གོ་སྒྲིག་ཞུས་ཡོད། དེ་ནི་རོལ་རྩེད་ཀྱི་ནང་ནས་བོད་རྒྱལ་ཁབ་སླར་གསོ་བྱ་ཐུབ་པའི་རོལ་རྩེད་གསར་བ་ཞིག་ཐོན་ཡོད་པ་དེ་ཡིན། ཐའེ་ཝན་གྱི་ནང་དུ་ཐའེ་ཝན་ཕྱི་སྲིད་འབྲེལ་ལམ་སྐྱོང་སྟངས་དང་འཐབ་ཇུས་ལ་ཕྱོགས་རོགས་གནང་མཁན་དམངས་ཁྲོད་ནས་རྩ་འཛུགས་བྱས་པའི་ESC་ཞེས་པའི་ཆེད་ལས་རོལ་རྩེད་རུ་ཁག་ཅིག་གིས་རྒྱལ་ཁབ་མང་པོ་མཉམ་འབྲེལ་གྱི་ཐོག་ནས་རྒྱ་ནག་གཞུང་ལ་རྒོལ་ལན་སློག་སྟངས་ཀྱི་རོལ་རྩེད་གསར་བ་གསར་བརྗེའི་དམག་སྡེ་ཞེས་པ་ཞིག་བཟོས་ཡོད་པ་འདི་ངོ་སྤྲོད་ཞུ་གི་ཡིན། གསར་བརྗེའི་དམག་སྡེ་ཞེས་པའི་རོལ་རྩེད་འདི་ནི་རྒྱལ་ཁབ་དང་མི་རིགས་མ་འདྲ་བ་མང་པོ་མཉམ་རུབ་ཀྱི་ཐོག་ནས་དམར་ཤོག་དཔོན་དམག་ལ་རྒོལ་ལན་བསློགས་ཏེ། རང་རང་གི་རྒྱལ་ཁབ་སླར་གསོ་བྱེད་པའི་རྟོག་བཟོའི་སྒྲུང་གི་རོལ་རྩེད་ཅིག་རེད། བོད་དང་ཧོང་ཀོང་། མན་ཇུ། ཡུ་གུར། ཐའེ་ཝན། གྱེན་ལངས་ཤོག་ཁག་དམར་ཤོག་དཔོན་དམག་བཅས་སྡེ་ཚན་མང་པོའི་ནང་དུ་རྒྱལ་ཁབ་དང་མི་རིགས་ལ་མིང་གསར་བ་སྦྱར་ཏེ། དཔེར་ན་བོད་ཀྱི་ཚབ་མཚོན་དེ་ལ་རྒྱ་སྐད་ཀྱི་ནང་དུ་ཙང་ཀོའམ་བོད་རྒྱལ་ཁབ་ཞེས་བཏགས་ཏེ། རྒྱལ་ཁབ་ཀྱི་འགོ་ཁྲིད་དང་དམག་སྡེ། མི་སྣ། ས་གནས། གྱོན་པ་སོགས་ཡོད་ཚད་རོལ་རྩེད་རིག་གནས་ཀྱི་ཁྲོད་ནས་གསར་གཏོད་བྱས་པ་དང་། དངོས་ཡོད་ལོ་རྒྱུས་རྨང་གཞི་ལ་བཞག་སྟེ། རྣམ་དཔྱོད་ཀྱི་རྩལ་བཀོལ་ནས་མཉམ་འབྲེལ་ངང་དམར་པོའི་བཙན་འཛུལ་དང་དབང་སྒྱུར་ལས་གྲོལ་ཐབས་བྱེད་པའི་རོལ་རྩེད་ཅིག་རེད་འདུག་རྣམ་པ་ཚོས་མཁྱེན་གསལ་ལྟར། རོལ་རྩེད་དམ་གེམ་ཞུ་ཡོང་དུས་སྐབས་ལ། ད་ལྟའི་དུས་ཚོད་ལ་དྲ་ལམ་གྱི་རོལ་རྩེད་དང་། ཡང་ན་གློག་ཀླད་ཀྱི་ནང་དུ་བྱང་བུ་བཅུག་ནས་རྩེ་ཐུབ་པ་དེ་ཚོ་གོ་ཡོང་གི་ཡོད་རེད། ཡིན་ན་ཡང་སྲོལ་རྒྱུན་གྱི་རོལ་རྩེད་རིག་གནས་ཀྱི་ཁྲོད་དུ། བོར་ཌི་གེམ་འམ་བོད་སྐད་ཀྱི་ནང་ལ་སྒྲོག་ཙེ་དང་། རྒྱ་སྐད་ཀྱི་ནང་ལ་ཀྲོ་ཡུ་ཞེས་པ་དེ་ཡོད་རེད། ད་ལྟའི་ཆར་ཐའེ་ཝན་གྱི་ESC་ཆེད་ལས་རོལ་རྩེད་རུ་ཁག་འདི་ཡིས་རྒྱལ་ཁབ་མང་པོ་མཉམ་འབྲེལ་གྱི་ཐོག་ནས་རྒྱ་ནག་དམར་ཤོག་གཞུང་ལ་རྒོལ་ལན་བསློགས་ཏེ། སོ་སོའི་རྒྱལ་ཁབ་བསྐྱར་གསོ་བྱ་ཐུབ་པའི་སྒྲོག་ཙེ་གི་རོལ་རྩེད་དེ་ལེགས་འགྲུབ་བྱུང་ཟིན་པ་དང་། ད་ལྟ་ཁྱོད་རང་གིས་མངགས་ཉོ་བྱེད་ཐུབ་པ་ཡིན་ན། སྤྱི་ཟླ་2་པའི་ཟླ་མཇུག་ལ་སོ་སོའི་ཁྱིམ་དུ་འབྱོར་ཐུབ་ཀྱི་འདུག་དྲ་ལམ་ནས་རོལ་རྩེད་འདིའི་རིགས་མངགས་ཉོ་བྱེད་སྟངས་ཀྱི་སྐོར་ནས་ངོ་སྤྲོད་ཞུ་གི་ཡིན། རྣམ་པ་ཚོ་གཤམ་དུ་ཤར་བཞིན་པའི་དྲ་ཚིགས་འདིའི་ངོས་སུ་སོང་ནས་རོལ་རྩེད་དེ་ཁ་ཐུག་ཁ་ཕྱེ་ཐུབ་པ་དང་། གསར་བརྗེའི་དམག་སྡེ་ཡི་རོལ་རྩེད་ཚོང་འགྲེམས་ཀྱི་ཁྲོམ་ར་དེ་ཁ་ཕྱེ་ཐུབ་ཀྱི་འདུག་དེ་ནས་མངགས་ཉོ་བྱེད་ས་ཡི་གེ་ལྗང་མདོག་ཅན་དུ་མནན་པ་ཡིན་ན། ཐོ་འགོད་བྱེད་ས་ལ་ངོ་དེབ་མཐུད་འདུག་པས། ཁ་ཐུག་ངོ་དེབ་ཀྱི་རྟགས་དེ་མནན་ན་ནང་འཛུལ་བྱེད་ཐུབ། འདི་ནས་གསར་བརྗེའི་དམག་སྡེ་ཞེས་པའི་རོལ་རྩེད་རིགས་ལས་སྒྲོག་ཙེ་གི་རིགས་དེ་རུ་ཁག་མང་ཉུང་ལྟར་ཉོ་ཐུབ་ཀྱི་འདུག་དཔེར་ན་ང་ཚོས་པོ་ཏ་ལའི་རྒྱབ་ལྗོངས་ཅན་འདིའི་སྟེང་དུ་མནན་པ་ཡིན་ན། འདི་ནི་རུ་ཁག་གཅིག་གིས་རྩེ་རྒྱུའི་སྒྲོག་ཙེ་སྒམ་ཆུང་ཞིག་རེད་འདུག་འདི་ལ་ཐའེ་ཝན་གྱི་སྒོར་མོ་1991་ཡིན་ན་ཡང་། ཨ་སྒོར་1་ལ་ཐའེ་ཝན་སྒོར་29་ཡིན་པས། རོལ་རྩེད་འདི་ཉོས་པ་ཡིན་ན་ཨ་སྒོར་70་མ་ཟིན་ཙམ་རེད་འདུག་དེ་བཞིན་རྩེད་མོ་རྩེ་མཁན་ལ་རུ་ཁག་མང་པོ་དགོས་པ་ཡིན་ན་ཡང་། སྒམ་ཆུང་གི་གྲངས་ཀ་ལ་བལྟས་ནས་རིན་གོང་རིམ་པས་འཕར་གྱི་འདུག་གང་ལྟར་ད་ལྟའི་ཆར་རིན་གོང་མར་ཆག་བཞིན་པ་བཤད་སོང་། གསར་བརྗེའི་དམག་སྡེ་ཞེས་པའི་སྒྲོག་ཙེ་འདི་བྱིས་པ་ཚོས་སོ་མ་བརྒྱབ་པ་ཡིན་ན། ལོ་10་ལས་ཡན་ཆད་ཚང་མས་རྩེ་ཆོག་པ་བཤད་སོང་། གཞན་ཡང་ཐའེ་ཝན་གྱི་ESC་ཚོགས་པའི་གསར་བརྗེའི་དམག་སྡེ་ཞེས་པའི་ངོ་དེབ་དང་ཨིན་སི་ཊ་གྷི་རམ་སོགས་སུ་སོང་ནས་ཡང་ཁོ་ཚོར་འབྲེལ་བ་བྱེད་ཐུབ་ཀྱི་འདུག་དེ་བཞིན་ཡང་སྒྲོག་ཙེ་འདིའི་ནང་གི་དཔེ་བཞག་ན་བོད་རྒྱལ་ཁབ་བམ་ཙང་ཀོ་ཞེས་ཡོད་པ་གི་རྟགས་དང་ཐམ་ཀ་དེ་ཚོ་ཉོས་པ་ཡིན་ན་ཡང་ཁུག་མ་དང་སྦྱར་བྱང་སོགས་ཉོ་ཐུབ་ཀྱི་འདུག་ཐའེ་ཝན་གྱི་ESC་རོལ་རྩེད་ཚོགས་པས་བརྗོད་ན། ད་ལྟའི་ཆར་བྱང་ཀོ་རི་ཡ་མ་གཏོགས་གཞན་པ་གསར་བརྗེའི་དམག་སྡེ་ཡི་རོལ་རྩེད་སྒམ་ཆུང་དག་རྒྱལ་ཁབ་ཚང་མ་གི་ནང་དུ་བསྐུར་ཐུབ་ཀྱི་ཡོད་པ་བཤད་སོང་། དེ་བཞིན་ཁྱོད་རང་གིས་གསར་བརྗེའི་དམག་སྡེ་ཡི་སྒྲོག་ཙེ་གི་རིགས་འདི་མངགས་ཉོ་བྱས་པ་ཡིན་ན། མ་འོངས་པ་དྲ་ལམ་གྱི་གསར་བརྗེའི་དམག་སྡེ་དེ་ཐོན་པའི་སྐབས་སུ་ཁྱོད་རང་གིས་དྲ་ལམ་ནས་རིན་པ་མི་དགོས་པའི་ཐོག་ནས་ཕབ་ལེན་གྱི་ཐོག་ནས་རྩེ་ཐུབ་ཀྱི་ཡོད་པ་ཡང་བཤད་སོང་། དྲ་ནང་གི་བོད་ཀྱི་ལེ་ཚན་གྱི་ངོས་ནས་ཐའེ་ཝན་གྱི་ESC་ཚོགས་པ་ལ་གསར་བརྗེའི་དམག་སྡེ་ཞེས་པའི་རོལ་རྩེད་འདི་འདྲ་ཞིག་བཟོ་དགོས་པའི་རྒྱུ་མཚན་གྱི་སྐོར་ནས་བཀའ་འདྲི་ཞུས་ཡོད། ང་ཚོས་མཉམ་འབྲེལ་གྱི་ལས་གཞི་འདི་འདྲ་ཞིག་གསར་སྐྲུན་བྱེད་དགོས་དོན་ནི། རྒྱ་ནག་ལ་ཁ་གཏད་གཅོག་བཞིན་པའི་ཚོགས་པ་སྒྲིག་འཛུགས་དང་རྒྱལ་ཁབ་ཁག་དང་འབྲེལ་ལམ་འཛུགས་པའི་ཆེད་དུ་ཡིན། རོལ་རྩེད་འདིའི་ནང་དུ་རྩེད་མོ་བས་རྒྱ་གར་ནང་གི་བོད་པའི་བཙན་བྱོལ་བ་འདེམས་ཆོག་གི་ཡོད་ལ། རང་གི་རྣམ་རིག་ལ་བརྟེན་ནས་རང་གི་ཤོག་ཁག་རྒྱ་སྐྱེད་དང་མ་དངུལ་གསོག་འཇོག་བྱེད་པ། དྲ་འབྲེལ་གསང་བའི་ལས་གཞི་འཛུགས་པ། ངོ་རྒོལ་བའི་ཚོགས་པ་གསར་དུ་འཛུགས་པ་སོགས་བྱས་ནས། བོད་པའི་འཐབ་རྩོད་དང་མཉམ་འབྲེལ་བྱེད་ཆོག་དེ་བཞིན་ རྩེད་མོ་བའི་རྒྱལ་ཁབ་དང་དམག་སྡེ་གཞན་དག་དང་ལག་འབྲེལ་བྱས་ནས་ཕྱོགས་ཁག་གསུམ་གྱི་བོད་ཁམས་ཡོངས་ནས་རྒྱ་ནག་དམར་པོ་མཐའ་སྐྲོད་བཏང་བ་དང་བོད་རྒྱལ་ཁབ་གསར་དུ་འཛུགས་ཆོག་གི་ཡོད། གསར་བརྗེའི་དམག་སྡེ་Reverse Front ཞེས་པའི་དྲ་ལམ་རོལ་རྩེད་འདི་ལོ་རྗེས་མའི་ནང་དབྱིན་ཇིའི་སྐད་ཡིག་ནང་བཟོ་སྐྲུན་བྱ་རྒྱུ་དང་བོད་ཀྱི་སྐད་ཡིག་ནང་བཟོ་སྐྲུན་བྱ་རྒྱུའི་འཆར་གཞི་བསྒྲིགས་ནས་ཡོད་རེད། རོལ་རྩེད་འདི་བརྒྱུད་ནས་འཛམ་གླིང་མི་མང་གིས་བོད་མི་རིགས་ཀྱི་འཐབ་རྩོད་རྒྱུས་ལོན་བྱེད་པར་ཕན་ཐོགས་ཡོང་ཆེད་དང་མ་ཟད། བློ་རིག་དང་མི་མང་གི་སྟོབས་ཤུགས་ལ་བརྟེན་ནས་རང་གི་རྒྱལ་ཁབ་སླར་གསོ་བྱེད་ཐབས་བོད་མི་རྣམས་ལ་ཤེས་སུ་འཇུག་པའི་ཆེད་དུ་ཡིན། ད་ལྟའི་ཆར་རྒྱ་ནག་གཞུང་གིས་ཐའེ་ཝན་ནས་བཟོས་པའི་གསར་བརྗེའི་དམག་སྡེ་ཞེས་པའི་རོལ་རྩེད་འདི་ཚོང་ར་ལ་འགྲེམས་རྒྱུར་འགོག་རྐྱེན་སྣ་ཚོགས་བཟོ་བཞིན་པ་དང་། ལྷག་པར་དུ་རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་དང་རྒྱ་ནག་དྲ་དམངས་ཀྱི་ངོས་ནས་གསར་བརྗེའི་དམག་སྡེ་ཞེས་པའི་རོལ་རྩེད་འདི་ལ་སྐྱོན་བརྗོད་དྲག་པོ་བྱེད་བཞིན་པ་སོགས་མཐོང་རྒྱུ་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་བསྐྱར་དུ་མཇལ་ཡོང་།